ད་ལྟ་དཔུང་པ་འདྲ་བོ་ཏིས་ཏིས་ན་སྐྱོ་འདྲ་བོ་ཚོར་བ་ཅིག་མཁྲེགས་པོ་འདྲ་བོ་ཚོར་བ་ཅིག་བྱུང་འདུག་ས། ཨ་ནི་ད་ལྟ་སྐར་མ་ག་ཚོད་འགྲོ། སྐར་མ་ཏིག་མ་སཱཇ་འདྲ་བོ་ཅིག་ཡོད། ཐེ་ར་པི་འདྲ་བོ་ཅིག་ལབ་དགོས་ར། ནམ་རྒྱུན་ངས་བྱས་བསྡད་ཡ་དེ། འདི་སྐར་མ་ག་ཚོད་བྱས་རེད། སྐར་མ་གཉིས་འདྲ་བོ་ཅིག་ཡིན་པ། སྐར་མ་གཅིག་འདྲ་བོ་ཞིག་ར། སྐར་མ་གཅིག་གཉིས་ཡིན་ས་རེད། སྐར་མ་གཅིག་གཉིས་འདྲ་བོ། མ་ཨེ་འདྲ་ཡག་པོ་དྲག་སོང་བས། སིང་རང་འགྲོ་སོང་བས། གཞན་དག་ང་འདི་ཚང་མ་ག་ལ་ང་ཚོ་འདི་ནེག་ལེས་འདྲ་བོ་བཟོས། ཉི་མ་ཉིན་གང་སྒུར་སྒུར་ཕྱིན་ཏེ་ཅིག་བཟོས་བསྡད་འོ་ར། ང་ན་ནི་ན་ནི་དེ་ལ་མིན་ཏེ་ཁབ་བཙུགས་རྒྱུ་རོ། ང་ནི་ད་ག་རེ་བྱེད་རོགས་ཡོད་ན་བསམ་ཟེར། ད་ལྟ་རང་གི་ད་ལྟ་ཐེ་ར་པི་འདྲ་བོ་ཅིག། ཨམ་ཆི་ལགས་ཀྱིས་དེ་ཐེ་ར་པི་དེ་འདྲ་ཅིག་བྱས་ཟེར། ཨ་མ་སིང་རང་འགྲོ་སོང་བས། ག་རེ་ཡིན་ད། འདི་སྔོན་ལ་རོ། ཨ་ནི་ང་ཚོ་སྨན་ཁང་ཅིག་ཡོད་རེད་སྦིར་ལ་རོ། ཨ་ནི་འདི་ལ་ག་རེ་ཟ། བོད་པ་དེ་ཚོའི་སྐད་ཆ་དཔེ་མང་པོ་འདྲི་གི་རེད། ཨ་ནི་ཌོག་ཊར་ཤཱཀྱ་ག་བ་ཡོད་མེད། ཨ་ནི་ག་འདྲས། འདི་ག་ལ་བ་རེད། དངོས་གནས་ཕན་གྱི་ཡོད་མེད་ཟེར་ཡ་ཅིག་ཡོད། ད་ཁྱེད་རང་གི་ཉམས་མྱོང་རེད་ད། ང་རང་ཉམས་མྱོང་སྔོན་མ་ད་ང་ཡུ་ཊུབ་ནས་ལྟ་གོ་ར། སྔོན་མ་རང་གི་དེ་པཱ་ལགས་རྒད་པོ་ཅིག་དེ་བྱེད་ཀྱི་འདུག་ད་ཤོག་ང་ད་ཏག་ཏག་འདི་ལས་ངས་ཚོང་ཁང་ལ་བྱེད་ག་ད་འདི་རེད། ཌྲིམ་རེད་ཌྲིམ། Oh my God འདི་ད་ཡིད་མ་ཆེས། དཔེ་ཡག་པོ་ཆགས་ཟེར་ཡ། འདི་ད་དངོས་གནས་ང་ཡིད་ཆེས་མ་སོང་། གཞན་དག་ང་འདི་ན་ནི་ན་ནི་ནི་རྒྱབ་ལོགས་ལ་གྲི་ཅིག་ལས་བཙུགས་ཡོད་རོ། ད་འདི་ཚང་མ་བརླགས་སོང་བས་ཞེད་སྣང་ལ། ཟླ་བ་བདུན་འགྲོ། ཟླ་བ་བདུན། ང་ད་ཝིགས་ཁོ་རང་ཨེ་འདི་གཅིག་བྱུག་གི་གཅིག་བྱུག་གི་ཨ་མ་མ་ད་ཝིགས་བྱུག་བྱུག་ངས་ནི་ཤ་ཚང་མ་ཚབ་ཤ་གི། ད་ད་ལྟ་རང་གི་གཅིག་ཨེ་འདི་འགྲོ་གཅིག་མ་སཱཇ་འགྲོ་གཅིག་བྱེད་ཡིན་པ། ཨ་མ་ད་འདི་ད་ཁོང་ཚོ་ཇ་དུ་སྟོན་གྱི་འགྲོ་ཆ་འདི་ད་ཡང་ང་སི་ཊོ་ ཁ་ཤས་མིག་ཆུ་བཏང་གི་རེད་ཀླད་པ་དང་། ལོ་གསུམ་བཞི་འདི་ནས་འགྲོ། ཁ་ཤས་པ་ལོ་མང་པོ་འགྲོ་རྒྱུ་རྩ་ནས་མ་དྲག་ཕར་སླེབས་ཚེ་སྐར་མ་ལྔ་ཁ་ཤས་ཀྱི་ཟླ་བ་གཅིག་འདྲ། ད་སྨན་བསྟེན་དགོས་ན་ཁོ་ཟླ་བ་ཁ་ཤས་དུ་འགོར་གྱི་རོ། སྨན་བསྟེན་མ་དགོས་ཚེ་ཨ་ནི་ཁབ་ཏུ་ཐེ་ར་པི་དུ་བཏང་། ཨ་ནི་ཁ་ཤས་སྐར་མ་ལྔ་ནང་ལོགས་ལ་རྦད་སངས་དྲག་འགྲོ། ལོ་གསུམ་བཞི་ལོན་བསྡད་རྒྱུ་ན་ཚ་དེ་འདྲ། དེ་ད་ཡང་དངོས་གནས་ཁོ་རང་ང་ཚོ་ཨིན་ཇི་སྐད་ཐོག་ནས་ལབ་ཡ་ཊུ་མཆ་རེད། དེ་ད་ཁོང་ཚོ་ཚོ་ན་ཚ་ཚང་མ་ཝའི་ཝང་ལ་བརླགས། གཞན་དག་ད་ང་མིག་ཆུ་ རྫུན་མ་མ་རེད་ཡ། ཨ་ཅག་རྫུན་མ་མ་རེད། ད་ང་མིག་ཆུ་ཤོར་གི། ཁ་ཡིན་ན་ང་ཚོ་དེ་ཉི་མ་ཉིན་གང་འདི་རྒྱན་ཆ་བཟོས་གོ། འདི་ཚང་མ་རྒྱན་ཆ་བཟོས་གོ་ར། ཨ་ནི་ད་འདི་ཚང་མ་བཟོས་གོ། ཁ་ཚུ་ཁ་ཚུ་བཟོས་གོ་ད་འདོད། ཨ་ནི་སུ་གུ་གུ་ཕྱིན་ཨོ་ཌར་མང་པོ་སླེབས་ར། ནེག་ལེས་ཀྱི་ཨོ་ཌར་ཞུ་སླེབས། སོ་སོ་རང་བཟོས་གོ། མཚམས་མཚམས་ད་ཨིན་ཇི་ལ་ཡོད། ཉི་མ་གསུམ་ཞོ་ལ་ཤོ། ཉི་མ་བཞི་ཞོ་ལ་ཤོ་ལ་ཁ་འདི་ན་ནི། ད་པད་ལ་སྟ་ང་རང་ར་ཡིད་མ་ཆེས་ལག་པ་གཉིས་ཤིག་རེད། ད་སྔོན་མ་ཁྱེད་རང་གིས་བརྗེད་བསྡད་ཡ་ཅིག་ཡོད། མགོ་སྒུར་སྒུར་བརྗེད་བསྡད་ནས་འདུག་བརྗེད་བསྡད་ན་ཨ་ནི་མུ་མཐུད་ནས་ཡང་བསྐྱར་ལི་གི། ཡང་མགོ་ནས་ལི་གི་རེད་བ། ཨོ་བརྗེད་ཙང་ངས་ལབ་ཡིན་པ་ཆུ་ཚོད་ཕྱེད་ཀ་པོ་ཟི་ཤན་ཅིག་ཡོད། དཔེར་ན་འདུག་སྒུར་སྒུར་བརྗེད་བསྡད་ཡོད་ན་ཆུ་ཚོད་ཕྱེད་ཀ་ལྷག་རྩ་བ་ནས་བསྡད་ཡོད་མ་རེད། ཡང་ང་ཏེས་ཨེ་འདྲས་འདི་བྱེད་དགོས་ར། ད་ལྟ་ད་ཞེ་དྲག་གང་དགོས་མ་རེད། རྦད་ཉུང་ཉུང་རེད། ན་ཚ་རྦད་ཆུང་ཆུང་འདི་རེད། ཆུང་ཆུང་རེད། ཨ་ལེ། ཨ་ནི་ད་འདི་ད་ལགས་ས་ར། ཡང་བསྐྱར་ཁྱེད་རང་མུ་མཐུད་ད་ག་རང་བསྡད་བསྡད་ན་རྗེས་ལ་སར་ཝའི་ཀལ་ཕྲོ་ཛན་ཤོལ་ཌར་མགོ་ན་ཡ་མགོ་ཕྱེད་ཀ་ན་ཡ་འདྲ་མི་འདྲ་ལས་སྲིད་ཀྱི་རེད་ད། འདི་བྱས་ནས་འདི་སྔོན་ནས་ཁྱེད་རང་གཟབ་གཟབ་བྱེད་དགོས་དེ་འདྲ་ཅིག་རེད། འདི་ད་འདི་ངས་ལ་གཟབ་གཟབ་བྱེད་དགོས་ར། འདི་ལ་ཨ་ནི་ད་ཁོང་ཚོ་ཚོ་འདི་ཡ། ད་འདི་ད་རྦད་ལགས། ད་ཉི་མ་ག་ཚོད་བཏང་གི་རེད་འདི། ད་རྦད་ཁ་ཤས་ལ་རྦད་མུ་མཐུད་བཏང་འགྲོ། བཏང་འགྲོ་རེད། ཨ་ལེ་ལགས་ལགས། ཡ། རྗེས་ལ་ཏིས་ན་འདི་ནས་འདི་ན་ཏིས་ཏིས་ཚ་བོ་སྡུག་རྒྱག་ཡ་ཅིག་ཡོད། དྲོད་དུགས་ལབ་དགོས་རེད་ང་ཚོ་བོད་པའི་གི། བོད་པའི་ཚིག་རེད་དྲོད་དུགས། ཨ་ལེ་ལེ། དཔེར་ན་ཚྭ་འདྲ་བོ་ཡིན་ན་རེད། རས་ཁོ་རང་ཚ་བོ་སེ། འདི་ས་ཡང་ཡང་དུགས་ཡར་སྦྱར་ཡར། ཨ་ལེ་ལེ་ལེ། ལགས་ལགས་ལགས། འདི་དུགས་ཡོང་དུས་སྐབས་སུ་ཁོ་ག་ལེ་ག་ལེ་ཏིས་ཏིས་ལྷག་ཡོད་ན་རྦད་དེ་བརླག་འགྲོ་གི་རེད་རྩ་བ་ནས་ནི། ཨ་ལེ་ལགས་ལགས། འདི་ད་དཔེ་ཡག་པོ་འདུག་ཨ། སོ་སོ་སྤྱིར་བཏང་ཨ་ཡུར་ཝེ་ད་ག་ལ་ན་སོ་སོའི་ངོས་ནས་མི་སུ་ཡིན་ན་ཡང་སུ་དང་སུ་ཡིན་པ་ན་ལུང་པ་ཡིན་ན་རེད། ག་ལ་བ་རེད་རྒྱལ་ཁབ་ལ་ཡིན་ན་རེད། སུ་གི་སུ་སུ་ཡིན་ན་ཡང་སོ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 ་གི་ན་ཚ་དེ་སོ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 ་གི་བཅོས་ཐུབ་ཡ་དེ་འདྲ་ཅིག་ཡོད། ཨ་ནི་བོད་པའི་སྨན་གཞུང་ཅིག་ཡོད། ཁོང་ཚོ་གི་འགྲོ་སྟངས་གཅིག་པ་གཅིག་པ་རེད། སོ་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 གི་ན་ཚ་ག་རེ་ཡིན་ན་སོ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 ་གི་བཅོས་ཐུབ་ཡ་དེ་འདྲ་ཅིག་རེད། ད་ཡི་ཐབས་ལམ་འདི་ཁྱེད་རང་ལ་ལབ་ཚེ། ལགས་ལགས། ད་ང་འགོ་ཚུགས་ཡ། ཐུགས་རྗེ་གནང་། ལགས་སོ།